ཁྱེད་རང་གཉིས་ཀ་གི་ད་ཨ་ཕས་བཤད་ན་ཨ་ཕ་བསྡད་ད། ཨ་མས་བཤད་ན་ཨ་མ་བསྡད་ད། ད་ངས་ལྟ་ས་ཡིན་ན་ནི་ད་ང་ཚོ་གི་སྤྱིར་བཏང་བཤད་ན་དུས་རབས་གསར་པ་རེད། དུས་རབས་གསར་པ་ཡིན་ན་ནི་ད་གཉེན་སྒྲིག་རང་དབང་རེད། ད་བུ་བུ་མོ་དེ་ལོ་18་རེད་ཚར་དུས་དེ་ནས་ཨ་ཕ་དང་ཨ་མ་ཚོ་གི་དེ་འདྲའི་གི་ཁུ་ཐུང་སྤྲང་མོ་ཅིག་ལས་རྒྱུ་དེ་ད་ངས་ད་དེ་ནི་དུས་རབས་གསར་པ་ནང་སྤྲང་མོ་འཕྲད་རྒྱུ་མ་རེད་བསམ་འདུག་ད་ཕོ་སེ་མོ་ལ་བཟོས་ནི་བྱེད་མེད་རེད། མདའ་མོ་སྤང་ལ་བཟོས་ནི་བྱེད་ཡས་རེད། དེ་ཡིན་དུས་ངས་ལྟ་ན་ད་འཇམ་པོ་མཐུན་པོ་རེད་ནི་ད་ཁྱེད་དགའ་ང་ཡོད་རེད། ད་ཨ་ཕ་གངས་ཅན་བོད་པ་གི་ལ་དེ་འདྲ་མ་ཟེར། དེ་ནས་ཨ་ཕ་གི་ལ་དེ་འདྲ་གི་ཚིག་ངན་པ་མ་ཟེར། ད་སྤྱིར་བཏང་ངི་ཅིག་གི་ད་ཁ་ལ་བཤད་རྒྱུ་དེ་ལྟ་རྒྱུ་མེད། ད་དེ་རིང་ང་ཚོ་གི་དུས་ཚོད་ཡག་མོ་རེད། སྐལ་བ་བཟང་པོ་རེད། ངས་ལྟ་ན་འཇམ་པོ་མཐུན་པོ་ཅིག་རེད་ནི་དེ་དགའ་ད་ག་བསམ་འདུག་ཁྱེད་གཉིས་ལྟ་ན་ཅི་དགའ་ས་རེད། ད་ཤཱཀྱ་སེང་གེ་གི་ཁས་ལེན་ཡོད་ཕྲ་མོ་དབང་གི་བི་གོ། ང་ཁས་ནི་དངོས་གནས་དྲང་སོང་ཁྲིད་ལ་མ་ཡིན་ལ། ད་འདྲ་མ་ཟེར། འདི་ནི་ཁྱོད་གི་ལ་ཚིག་ཚིག་ཚིག་བདག་ཕོད་པ་ཁྱོད་ལ་མེད་མ་ཟེར། ཁྱོད་རང་གི་ལ་གཞི་ལ་མེད་མ་ཟེར། ད་གཙོ་བོ་ཤེས་པ་དེ་བུ་བུ་མོ་ལ་དགའ་བུ་མོ་བུ་ལ་དགའ་ན་ངས་ད་རེས་ལ་ཁྱོད་གཉིས་ཀྱི་དེ་འདྲའི་སྤྲང་མོ་ཅིག་དེ་ཨ་འདི་མ་བཟོ་ན་དགའ་རྒྱུ་ཨེ་རེད། དེ་འདྲའི་དྲན་གི་ཡོད། ཁྱོད་ཟེར་ན་གོ་ཆེ་བས་པ། ལགས་སོ་ལགས་སོ། ད་ཁྱེད་རང་གི་གསུང་གི་ཐུགས་ད། ད་རང་ཡ་ཨ་འབབ་ས་ནི་སྦྲང་ཆར་ཡིན། རྒན་ཡིན་ཤ་ས་ནི་ཉི་མ་ཡིན། གནམ་བུ་ལུ་སྦྲང་ཆར་ཡིན། སེམས་ཅན་ལ་མེ་བཙའ་ཡིན། ད་ཨ་བོ་བསམ་ནི་གི་ཁ་བ་གི་སྐད། ཨ་མྱེས་བསམ་ནི་གི་ཤ་བའི་ར་ཡིན། ང་ཨ་ཉུག་ཤི་རྒྱ་ཆུང་གབ་ལ་མགོ་སྐོར་སྡུག་ཚ་དེའི་རྫོགས་དགོས་དེ་སྔ་དྲོ་མ་ཤི་འཚེ་བའི་ལས། སུ་རུ་རེག་པ་བདེ་ལ་ཁོང་འདི། ད་བུ་མཐུན་འབྲེལ་མེད་ན་མཐོ་འགྲོ་ལས། རྩ་ཟེར་བ་མེད་ན་རྐང་འགྲོ་ལས་བཟོ་ན་ང་རྣ་ཅོག་དེ་གི་གོ་དེ་རེད། རེད་རེད་རེད། ངོ་མ་རེད། ད་དེའི་དབང་གི་རྫོགས་དགོས་དེ་ང་དེ་རིང་སི་མ་ས་ངན་ལོང་བསྐྱལ་གྱི། ད་མི་ལ་མི་ཉན་ས་ལ་ས་ཉན་དེ་ལས་དེ་ཉན་འོ་ལི་དབང་དེ་ཁའི་རྫོགས་དགོས་དེ་ད་ངན་ལོང་བསྐྱལ་གྱི་སི་མ་ས་འགྲོ་གི་སོང་དེ། དེ་དགོན་པ་བསྟན་ཚང་མ་འགྲོ་རྫོགས་སུ་ཁྱ་ཐ་མོ་སྙིང་ཁ་ཀྱ་ལ་ཉི་པེ་མོ་ས་ལ་བཙོང་ནི་དགོངས་དག་ཞུ། རེད་རེད་རེད། དེ་བཤད་དུ་ཡོད་ད། ད་ཁོ་ཧ་མ་འོ་ཚེ་རི་ཧམ་པ་ཁྱེད་གཉིས་མ་ཟིན་ཚེ་རི་ནམ་ཐག་རེད་འདི་ད། ཤཱཀྱ་སེང་གེ་གི་ཁས་ལེན་ཡོད་ཕྲ་མོ་མོ་གི་དབང་བཞི་བས་དེ་ད་ས་བི་ཐོ་བི་སྒྲ་རབ་གྱོང་ཁོང་ལུང་སྒྲ་ལུང་ཅན་མ་ཁྱེད་ཀྱི་བཀའ་སྤོང་གི་ནང་དྲ་ཐོག་གི་བཤད་ཡིན་འདི་དེ་ལ། ཨ་ནི་མི་རྫོགས་ཀ་མི་ཡང་རྫོགས་རབ་ཀ་མོ་མ་རེད་དེ་ལ། རེད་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 རེད། ད་ཁྱེད་རང་གཉིས་ཀྱི་དེ་ང་ལ་ཅིག་ངོ་ཤེས་ཀྱི་དེ་ང་རང་ལ་ཡིན་ནའོ་སེ་དགའ་མོ་ཡོད་རེད། ད་ང་ཚོ་དེ་རིང་འདི་ནང་ལ་ད་གཅིག་གི་མི་བཞི་མ་ཟེར་གཅིག་གི་མི་ཁྲི་མ་ཟེར། ད་དེ་མགོ་ལ་ང་ཚོ་གི་ཅི་ཟེར་གྱི། ཡག་གི་རྔ་མ་ཡག་གཡུ་འབྲུག་རྔ་མ་གི་མཚོ། དེའི་ཐོག་ལ་བཞག་ན་ད་པ་ངས་ལྟ་ན་དེ་དགའ་རྒྱུ་རེད་བསམ་འདུག་རེད་ཡ། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་ཁྱེད་རང་གི་གསུང་གི་ཐུགས་དང་ངོ་མ་ཁྱེད་རང་འདྲ་ཡིན་ན་ཤ་ཡ་གཅིག་ནང་གི་ཙན་དན་ཆུ་མ་འབབ་ནང་གི་བདུད་རྩི་ཡིན། བུ་མོ་ལ་འོང་ན་གཏོང་རྒྱུ་ད་རུང་ནང་ན་ངོམ་རྒྱུ་ཡིན། སྐྱིད་ལ་བཞག་ན་ཕ་ཡིན། ཟས་ལ་བཞག་ན་རྒྱན། ཕ་རྒྱུད་གཉིས་ལོ་ལི་ཁི་ད་མོ་ཧོ་ལྷག་བསམ་རྣམ་དག་ཡིན། དེ་གསུང་རྒྱུ་དེ་ལ་ཨ་ལགས་སོ་ལ་ཡོ་ཡོ་གསུང་ལགས་སོ་ལ་ཀོ་ར་ཀོ་ཀོ་ཨ་ཕི་ཁྱེད་སོང་ཀ་མཛོ་གི་ཀ་ཁྲིད་ཆུ་ཤུ་ཤུ་སི་ན་སྔོན་མ་རྡོག་རྡོག་སི་ན་བརྟན་མ་གང་ཐེ་ཤ་ཡི་པགས་པ་དེ་ག་ན་ག་ཡིན་ན་ན་ར་ར་ཡིན་ག་ཚེ་རྒྱམ་ཆེན་བསྟན། ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་དེ་གི་ཡག་མོ་རེད། ཅི་སོ་ཤེས་ཀྱི་སྒོ་ན་སྟུག་སོ་36། སྨད་དེམ་ཁྲི་25། བར་ཤ་ཀ་ལས་ཕིང་18། དགེ་འདུན་ལ་སྦ་ཧ་དགུ་སྒྲིག་ཧོར་སྡེ་ལ་ཟངས་ཁ་བཞི་སྒྲིག་ནང་ཆེན་ལ་ཁ་ང་ཤོག་དྲུག་ར་བཞི་ལ་སྨན་བླ་18། དགའ་བ་ལ་རིན་ཆེན་ཚོགས་དྲུག་འདན་མ་ལ་ཁྲི་སྐོར་12། སོ་མ་སྒེར་རྒྱ་ཤོག་38། གངས་ལྗོངས་ཨ་དཀར་ན་འདན་མ་ཆུ་ལ་ཉིན་སྲིབ། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ་ནང་ནས་ཆེས་འདྲ་ཡིན་ན་ཤེས་ཀྱི་སྒོ་ན། སྤུན་ན་གཉེན་གྱིས། ད་ཅི་ལ་བཞག་ན་ཁྲ་སོ་ལ་བཞག་ན་རྒྱན། ཆེས་དེ་ནས་ཡིན་ན་ཕེབས་རྒྱུ་དེ་ད་དགའ་བ་ཁྲི་དང་བ་འབངས་འུ་དེ་ལ་རྫོགས་དུས། རྩི་ས་ཟ་སྨན་ཐུང་ཐུང་མགོ་རོག་བུམ་པ་སྐྱེ་རོག་གི་བདུད་རྩི། དེ་ལ་རྫོགས་དུས་སོང་སྲིད་ན་དམར་མོ་མེད་སྡུག་སྲིད་ན་ཁྱི་བདག་སྡུག་ཡོད་ར་ང་། དེ་ལ་ཡ་རྫས་ལ་ཡིད་གོག་རྫས་ལ་སི་སི་ཏེ་འུ་ལ། རེད་རེད་རེད། ད་དེ་ཏག་ཏག་རེད། ད་དེ་བུ་བུ་མོ་གཉིས་ཀྱི་ཡིན་ནའང་སྤྱིར་བཏང་བྱས་ནས་ཡིན་ན་ད། ནམ་མཁའ་པོ་ལུང་པ་རྩ་ཤེས་ཆེ་ཤེས་རེད། ཡིན་ཁོ་ཕོ་ཤེས་མོ་ཤེས་ཟེར། ད་དེ་ཡིན་དེ་ལ་ད་ཁོ་རང་གཉིས་ཀྱི་འདོད་པ་ཐོག་ལ་ཞུགས། ད་ང་ཚོ་ཡིན་ན་ད་ཁོ་ཚོ་མ་འོངས་པ་ལ་ད་བ་མགྲོན་པོ་མཐུན་པོ་ཚང་མ་གི་དེ་ནས་འཆམ་པོ་འགྲིག་པོ་དེ་ནས་ཚང་མ་གི་ཚེ་རིང་བ་ནད་མེད་པ་དེ་ནས་སྤྱི་བསང་བཀྲ་ཤིས་པ་དེ་འདྲི་གི་ང་ལ་འོ་རེ་བ་ཡོད། རེད་རེད་རེད། གྲོགས་པོ་རྣམ་པ། ད་དེ་རིང་ང་ཚོ་ཇ་ཡག་མོ་ཞིག་རེད། ད་ཇ་གི་རྔ་མ་ལ་དེ་ནས་ཡག་མོ་མཐོན་པོ་རེད་ཅིག་བཀྲ་ཤིས་ན་དེ་ནས་རྒྱག་རྒྱུ་ཡོད་ལ། ཡོད་ལེ་ལ། ཡོད་ལེ་རེད་ཨེ་ཡིན། རེད་ལ། དེ་ནས་སྟག་མོ་མདོ་ཁམས་འབྲོང་གིས་དེ་རིང་ང་ཚོ་བཀྲ་ཤིས་ཅིག་རྒྱག་རོགས་བྱེད། ལགས་སོ་ལགས། ཅི་སི་ཕོ་རབ་ཀྱི་གཏམ་བཤད་ས། རྟ་རབ་ཀྱི་འགྲོས་སྤོ་ས་ལ། དགའ་བཞིན་གཏོང་བཞིན་བརྩེ་བཞིན་ཆེ་བའི་དབང་གིས། གནའ་གད་མོ་ཤི་ས་བྲག་ཡག་རྫ་ནས་ཤི་ཆི་ཆགས་ས་རྫ་སྤང་ཚང་། རྐྱང་སྐར་མ་ཤི་ས་ཆུ་ཆེན་འགྲམ་ནས་ཤི་ཆགས་ས་ན་མར་གཞུང་ཟེར་བའི་ལོ་རྒྱུས་འདི། ཕ་ཨ་མྱེས་ཀྱི་བཞག་པ། བུ་ཚ་བོ་གི་འཛིན་པ། སྔ་རབས་ཀྱི་ལོ་རྒྱུས། ད་རེས་ཀྱི་གནའ་དཔེ། སྐད་དང་ཡི་གེ། ཆོས་དང་རིག་གཞུང་། ལ་རྒྱ་ལ་ཆེ་དེ་དག་མ་ཉམས་གོང་འཕེལ། ཉམས་པ་སླར་གསོ་ལ་ཚང་མ་ཡོངས་སུ་རྫོགས་པ་གི་རྡོག་རྩ་གཅིག་སྒྲིལ། དཔུང་པ་མཉམ་གཤིབ་ཟིན་འདུག་ན། མཐུན་སྒྲིལ་གྱི་ལག་གདང་སྦྲེལ་འདུག་ན། ད་མ་སྨད་པ་བུ་ལ་རུབ་རུབ་ཟིན་འདུག་ན། ཕ་སི་བརྒྱ་སྒྲིལ་ཚིག་མ་སི་སྟོང་སྒྲིལ་ཚིག་སྟོང་གསུམ་རང་སྒྲིལ་ཚིག་བློ་ལ་འོང་ཁ་དགོངས་དུས་རྒྱ་རབ་སྒྲིག་ལེན་འདྲ་ཟིན་འདུག་ན། དེ་ནི་ད་ལྟ་རྒྱ་ལམ་སྐྱ་མོ་ནང་གི་རྒྱ་སྒྲིག་ཁུལ་འགྲོ་ས། རྒྱ་མཚོ་ཆེན་པོའི་ནང་གི་ཐིགས་པ་རེ་གཉིས་ས་རེད། གྲངས་ཉུང་མི་རིགས་རེད། དེ་ལ་རྫོགས་ཏེ་རྟ་ནོར་ལུག་གསུམ་བོད་པའི་སྒོ་ཟོག་རེད། དེ་གཉིས་མིན་ན་བོད་པ་ལག་སྟོང་རེད། སྐད་དང་ཡི་གེ་བོད་པའི་བླ་སྲོག་རེད། དེ་གཉིས་མིན་ན་བོད་པ་ཤི་བོ་རེད། རྡོག་རྩ་གཅིག་སྒྲིལ་བོད་པ་གི་འགན་རེད། དེ་གཉིས་མིན་ན་ བོད་པ་རྒྱུད་ལས་རེད། གཏེར་ཁ་སྨུག་པོ་བོད་པའི་ཕ་ས་རེད། གཏེར་ཁ་བྱུང་ན་བུ་ཚ་སྤྲང་པོ་རེད། དེ་ནས་ཚང་མ་ཡོངས་སུ་རྫོགས་པ་གི་རྫོགས་ཀྱི་ད་ང་གི་སྐྱེ་སུ་རྫོགས་ཀྱི་འཛམ་གླིང་རྒྱལ་ཁམས་ཕྲ་མོ་དེ་ཞི་བདེ་ཡོང་བ་བཀྲ་ཤིས་ཤོག་མི་ལ་ན་ཚ་མི་ཡོང་ལ། སངས་རྒྱས་སྨན་བླའི་བཀྲ་ཤིས་ཤོག་སྲོག་ལ་གོད་ཁ་མི་ཡོང་ལ། ཛམ་བྷ་ལ་ཡི་བཀྲ་ཤིས་ཤོག་ཞིང་ལ་རྩྭ་སེར་མི་ཡོང་ལ། ཞིང་ལ་ཚངས་པའི་བཀྲ་ཤིས་ཤོག་མཁའ་ལ་ཞིག་རལ་མི་ཡོང་ལ། ས་ལ་དབང་ཆེན་བཀྲ་ཤིས་ཤོག་སྒོ་ར་རྟ་ཡིས་གང་བར་ཤོག་སྒོ་ར་ལུག་གིས་གང་བར་ཤོག་བང་མཛོད་འབྲུ་ཡིས་གང་བར་ཤོག་ཟངས་དཀར་འོ་མས་གང་བར་ཤོག་མི་རྒྱུ་མགོ་འཛོམས་རིག་པར་ཤོག་བཟའ་མི་ཆ་འགྲིག་རིག་པར་ཤོག་ཚང་མ་ཡོངས་སུ་རྫོགས་པ་དེ་ནམ་མཁའ་ཡར་ལ་གསེར་གྱི་ཉི་མ་ཤར། བ་གླང་ཡར་ལ་དུང་གི་ཟླ་བ་ཚེས། ས་གཞི་ཡར་ལ་ཆོས་ཀྱི་ཆར་པ་འབབ། ཚེ་མི་ཉམས་ཚེ་དཔག་མེད་ཀྱི་བཀྲ་ཤིས་ཤོག་རྒྱུ་མི་ཉམས་རྣམ་ཐོས་སྲས་ཀྱི་བཀྲ་ཤིས་ཤོག་རྗེ་འཇམ་པའི་དབྱངས་ཀྱི་བཀྲ་ཤིས་ཤོག་ལྷ་པདྨ་འབྱུང་གནས་ཀྱི་བཀྲ་ཤིས་ཤོག་རྒྱལ་བ་བློ་བཟང་གྲགས་པ་གི་དོན་འགྲུབ་པར་ཤོག་བཀྲ་ཤིས་ཀྱི་ནམ་མཁའ་གི་སྨོན་ལམ་གྱི་ས་གཞི་འགྲུབ་པར་ཤོག་ལགས་སོ། ད་གངས་ཅན་བོད་པ་གི་བུ་མོ་གངས་ལྷ་སྒྲོལ་མ་ནི་ད་ཐ་མ་མདོ་ཁམས་འབྲོག་མོ་སོ་ས་ཤོར་དེ་རེད། ཡིན་ན་ཡང་ད་ཨ་ཕ་ཐ་མ་ལ་བུ་མོ་ལ་བསམ་པ་དཀར། དེ་ཡིན་དུས་ལ་ཐ་མ་ལ་བཀྲ་ཤིས་ཀྱི་སྨོན་ལམ་ཅིག་རྒྱག་དགོས་ཀྱི་རེད་གོ། ལགས་སོ་ལགས་སོ། དེ་རིང་འདི་ཡིན་ན་རྫོགས་དགོས་དུ་ཁྱེད་རྣམ་པ་ཐམས་ཅད་གནམ་ལྷ་ནས་བབས་པའི་རྒྱལ་པོ། གནམ་ས་མི་འགྱུར་གྱི་ཀ་ར། ས་ཆུ་མི་འགྱུར་གྱི་རྩི་ཤིང་། རྒྱ་ལུགས་མཚོ་རྒྱལ་གྱི་རྫོང་། རྒྱ་སྟག་སྟོབས་རྒྱལ་གྱི་སྟོབས་དཔལ། དེ་རིང་རྫོགས་དགོས་དུ་ཚང་མ་ཨ་ན་འཛོམས་བདེ་ལེགས། དེ་ལ་རྫོགས་དགོས་དུ་དེ་ནི་མི་ལ་ན་ནད་མི་ཡོང་ལ། སངས་རྒྱས་སྨན་བླའི་བཀྲ་ཤིས་ཤོག་སྲོག་ལ་གོད་ཁ་མི་ཡོང་ལ། ཛམ་བྷ་ལ་ཡི་བཀྲ་ཤིས་ཤོག་སྐུ་གཟུགས་བདེ་ཐང་ཡོང་བ། རྩ་བ་ལམ་འགྲོ་ཡོང་བ། ནད་མེད་ཚེ་རིང་ཡོང་བ། མཛད་འཕྲིན་དར་རྒྱས་ཡོང་བ། རྒས་པ་ཚེ་ཐག་རིང་བ། གཞོན་པ་བློ་རིག་རྒྱས་པའི་བཀྲ་ཤིས་སྨོན་ལམ་ཆ་གཅིག་གིས་ཞུ། ལགས་སོ། བཀའ་དྲིན་ཆེ།